Hello, hello, བཀྲ་ཤིས་བདེ་ལེགས། Welcome back to my channel. ང་བསོད་ནམས་ཊོ་རོན་ཊོ་ཡིན། ད་རེས་ངས་རྣམ་པ་ཚོ་མདུན་ལ་ཨ་ནི་འོས་མི་གཉིས། སྤེན་པ་ཚེ་རིང་ལགས། སྐལ་རྡོར་ལགས། ཁོང་གཉིས་ཀྱི་སྒང་ལ་ཨ་ནི་ང་ཚོས་ཀྱི་ཨ་ནི་དམངས་གཙོའི་གི་ཐོབ་ཐང་འདི་སྒང་ནས་རེད་བ། ག་འདྲས་ང་ཚོས་ཀྱི་ད་ཁོང་གཉིས་ཀྱི་སྒང་ལ་ཨ་ནི་ཁེ་ཕན་ག་འདྲས་ལེན་དགོས་རེད། ང་ཚོས་ཀྱི་ག་རེ་བྱེད་དགོས་རེད། འོ་འདི་སྒང་ལ་ངས་ཀྱི་བཤད་ཡིན། ཨ་ནི་དང་པོ་དམངས་གཙོ་གི་སྐོར་ལ་འགྲེལ་བཤད་བྱས། ཨ་ནི་འདི་བར་ཆ་ཚང་ཅིག་ཉན་འོག་བར་དུ་ཉན་རོགས་བྱེད། ཨ་ནི་འོག་འདི་ལ་གནད་འགག་ཆ་ཚང་ཅིག་ཁྱེད་རང་ཚོ་གི་ཧ་གོ་གི་རེད་ཞུ་ཡིན། ཨ་ནི་རྣམ་པ་ཚོ་ཡག་པོ་ཡོད་རེད། ཏིས་ཉན། ཨ་ནི་ཏིས་ཏིས་ཉན་བསྡད་པ་ཡིན་ན་ཨ་ནི་ཆ་ཚང་ཅིག་མགོ་ཚོས་གི་མ་རེད། རྣམ་པ་ཚོ་འདི་ཉན་ཚར་བའི་རྗེས་ལ་ཏིས་ཅིག་གུ་ཡངས་པོ་འདྲ་བོ་སེམས་པ་ལྷོད་ལྷོད་འདྲ་བོ་ཅིག་ཆགས་ཀྱི་རེད་བསམ་ཡས་ཀྱི་ངས་ཀྱི་རེ་བ་དང་སྨོན་ལམ་ཨ་ནི་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་གནང་། ཨ་ནི། What is democracy advantage? རེད་བ། ད་ང་ཚོ་མང་ཚོགས་ཀྱི་གཞུང་དེ་ལ་ཁེ་ཕན་ག་རེ་ཡོད་རེད། གཞུང་འཛིན་མཁན་གཅིག་དང་མང་གཙོའི་གི་གཞུང་གཅིག་ཡོད་པ་དེ་ལ་ཁྱད་པར་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་དང་པོ་དེ་ལ་ང་ཚོའི་གི་ད་གཞུང་ལ་accountable ཚགས་ཚུད་པ་ཡོང་ཡས་གཅིག་ཆགས་ཀྱི་ཡོད་རེད། ཨ་ནི་ཐག་གཅོད་ལ་གཙང་ང་དང་ཡག་ག་ནུས་པ་ཆེ། མང་གཙོ་གི་གཞུང་ལ་འདི་ཁེ་ཕན་ཆེན་པོ་ཅིག་ཆགས་ཡོད་རེད། གསུམ་པ་འདི་ང་ཚོ་མི་རིགས་གཅིག་གི་ཨ་ནི་ཚང་མས་སྤྱི་སྙོམས་ལྟ་སྙོམས་ཆགས་ཡོད་རེད། རེད་བ། ཚང་མ་གཅིག་པ་ཡིན། ཤེས་ཡོན་མེད་སྐྱོ། ཤེས་ཡོན་ཡོད་སྐྱོ། ཨ་ནི་རྒྱུ་ཡོད་སྐྱོ། རྒྱུ་མེད་སྐྱོ། རིགས་དམའ་བོ། རིགས་མཐོ་བོ། འདི་ཚང་མ་གཅིག་མ་གཅིག་རེད། ང་ཚོ་ཚང་མ་ཐོབ་ཐང་གཅིག་པ་ཡིན། ཚང་མ་གཅིག་ཡིན་ཞེས་ཅིག་བཤད་དགོས་ད་ཌེ་མོ་ཀ་རེ་སི་ལབ་ན། གོ་ཚོད་སོ། ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་དམངས་གཙོ་གསར་བ་ཡིན་ཙང་གི་དམངས་གཙོ་ལབ་ཡས་འདི་ཨ་ནི་གོ་རྟོགས་འདི་མི་འདུག་གང་ལ་དཀའ་ངལ་ག་རེ་ཆགས་དགོས་རེད་ལབ་པ་ཡིན་ན་ད་ལྟ་འདི་ལ་གནས་ཚུལ་ཨ་ནི་ད་ད་ལྟ་འདི་ལ་འོས་བསྡུ་གི་ཉེ་བའི་དུས་ཚོད་འདི་ལ་ཡ་མི་ཚང་མས་ཀྱི་ཁ་ཕྱོགས་སོ་སོ་དགའ་ས་ཕྱོགས་འདི་ལ་ཡག་པོ་བྱས། གཞན་པ་ཚང་མ་མི་སྡུག་ཅག་ད་ད་ལྟ་འདིར་ན་ཕེས་བུག་ན་རེ་གཉིས་ཅིག་བཤད་བསྡད་མཁན་དུས་རྒྱུན་དུ་བཤད་བསྡད་མཁན་མི་ངན་ཁ་ཤས་དེ་ཚོ་གིས་ཨ་ནི་ཁམས་པ་ལབ་ན་སྡུག་ཅག་བརྩི་ཡ་ཅིག་ཨ་ནི་མི་རིགས་དབྱེ་འབྱེད་བརྩི་གི་འདུག་ཁོང་ཚོ་སྐྱག་པའི་འབུ་འགྲོ་དང་ཨ་ནི་ཁམས་པ་འདི་ཚོ་ཨ་ནི་ཅིག་ད་ག་ལ་བར་ད་ལུང་ཚན་ལ་སྡུག་ཅག་བཤད་དེ་ཡིན་ནས་འདུག་དཔེར་ན་གྲྭ་ཚང་དེ་ཚོ་ཁག་ལ་ལུག་འདྲ་བོ་དེ་འདྲ་ལ། ཨ་ནི་ཨ་མདོ་ཁག་ལ་ཨ་ནི་ཨ་མདོ་ལྐུགས་པ་མང་མོ་དེ་ཚོ། དེ་ཚོ་རིགས་དེ་ཚོ་ཁ་ཤས་ཤིག་འདུག་དབུས་གཙང་ནས་ཁ་ཤས། མདོ་སྟོད་ནས་ཁ་ཤས། མདོ་སྨད་ནས་ཁ་ཤས། དེ་ཚོ་རིགས་དེ་ཚོ་ང་ཚོ་དབྱེ་བ་བཅད་དཔེ་གལ་ཆེན་པོ་རེད། འདི་ཚོ་ཉེན་ཁ་ཆེ། འདི་ཚོ་སྤྱི་ཚོགས་ནང་དཀྲུག་མཁན་འདི་ཚོ་རེད། ཁྱེད་ཚོ་འདི་ཚོ་ལ་གཟབ་གཟབ་བྱེད་དགོས་རེད། གཞན་པ་མ་ཡིན་པ་ལ་མི་དངོས་གནས་ཁོ་རང་ལྷག་བསམ་རྣམ་དག་ཁ་རི་ཁ་ཐུག་སྐྱོན་བཏོན་བསྡད་མཁན་དེ་ནང་ནས་དམིགས་བསལ་གྱི་གདོང་བཏོན་ནས་བཤད་བསྡད་མཁན་དེ་ཚོ་ལ་མི་ངན་ནམ་ཡང་བརྩི་ཡ་ཡོད་མ་རེད། ད་དེ་ཁྱེད་རང་ཚོ་ག་རེ་ཐོག་ལ་ཡིན་ན་ལས་རྒྱུ་འབྲས་འགྲུབ་མ་རེད། ཆོས་ཕྱོགས་ཀྱི་ཐོག་ལ་བརྩི་བ་ཡིན་ན་རེད། ང་རང་ཚོ་མི་རིགས་ལ་རྒྱ་གི་ཐོག་ལ་བརྩི་བ་ཡིན་ན་གལ་དེ་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། ཐབས་སྐྱོ་བོ་རེད། འདི་ཚོ་དབྱེ་བ་དཔྱད་ཤེས་པ་དགོས་རེད། འདི་ཚོ་གིས་ང་ཚོ་ལ་སྐྱོན་བཏོན་བསྡད་མཁན་འདི་ཚོ་གཞི་རྩ་ཡོད་སྐྱོ་གི་སྐྱོན་བཏོན་གྱི་བསྡད་མཁན་འདི་ཚོ་གལ་ཆེན་པོ་ཞེ་པོ་རེད་ད། ང་ཚོ་ལ་བསླབ་བྱ་ཡི་ད་ཤེས་ཡོན་སྤྲད་དགོས་རེད། ལམ་ཁ་ནོར་སྐྱོ་ནས་ལམ་ཁ་ཁ་ཐུག་ཁྲིད་དགོས་རེད། ང་ཚོ་འདི་ཚོ་ལ་བསྔགས་བརྗོད་བྱེད་དགོས་རེད། མི་སུ་འདྲ་ཞིག་ཡིན་ན་འཛམ་བུ་གླིང་འདི་ནང་ལ་སྐྱོན་མེད་རྒྱུ་མི་ཡོད་མ་རེད། རོ། ཨ་ནི་ང་ཚོས་ཀྱི་དམིགས་བསལ་གྱི་ད་འོས་མི་ལངས་བསྡད་མཁན་དེ་ཚོ་ལ་སྐྱོན་སྟོན་དགོས་ཀྱི་ཡོད་རེད། ད་ངས་ཡང་བསྐྱར་ཡང་བསྐྱར་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན་མི་མང་ལ་སློབ་གསོ་ཐེབས་ཆེད་དུ་འདི་ནང་ལ་སླེབས་ནས་ཡག་ག་སྡུག་ག་དེ་དབྱེ་བ་དཔྱད་ཤེས་པ་བྱེད། ཡག་ག་སྡུག་ག་དེ་དབྱེ་བ་དཔྱད་མ་ཐུབ་ཨ་ནི་བེད་སྤྱོད་ལོག་པ་བཏང་ནས་ཨ་ནི་མི་སྡུག་ཅག་བཟོས་འདུག་ཁ་ཤས་ལ། འདི་འདྲའི་རིགས་རྩ་བ་ནས་མ་རང་ར། མ་གནང་རོགས་བྱེད་ཞུ་ཡ་ཡིན། འོ་འདི་ད་གཙོ་བོ་ཆགས། འདི་ཚོའི་རིགས་འདི་ད་defame རོ། འདི་དམངས་གཙོ་གི་སྨྲ་བརྗོད་རང་དབང་སྒང་ལ་འགྲོ་གི་ཡོད་མ་རེད། ད་འདི་རྦད་ཁོ་རང་འགལ་གི་ཡོད་རེད། ད་འདི་ཁྲིམས་འགལ་གི་ཡོད་རེད། ད་འདི་རོ། དམངས་གཙོ་ལབ་ཡ་འདི་ང་ཚོ་ག་འདྲས་ཅིག་དགོས་ཀྱི་ཡོད་རེད་ལབ་ན་མི་མང་འདི་ཚོ་ངོས་ནས། གཞུང་ག་བ་དམངས་གཙོའི་གཞུང་ག་བ་ཡིན་ན་རེད་བ། གཞུང་ལ་ག་རེ་ཡོད་རེད་ལབ་ན། ཨོ་པོ་ཟི་ཤན་ཡོད་རེད། ཨ་ནི་ལུང་པ་གཅིག་ལ་ཡར་རྒྱས་བཏང་དགོས་ན་གནས་ཚུལ་ག་འདྲས་ཅིག་ཡིན་ན་དང་པོ་ཉིད་ལ་བསྡུ་རུབ་བྱེད་རེད་བསམ་ཚུལ། ཨ་ནི་འདི་ནས་བཤད་འདི་ནས་བཤད་འདི་ནས་བཤད་ཨ་ནི་མང་མོས་ཀྱི་ཐག་གཅོད་བྱས་ནས་ཐབས་འདི་ཡག་ཤོས་རེད་ཤག་བྱས་བྱས། ཨ་ནི་འདི་ཐག་གཅོད་བྱས་ནས་ཡ་མཐའ་མ་ཐག་གཅོད་ཁྱི་བྱས་འདུག་བྱས་བྱས་ཨ་ནི་ཡར་རྒྱས་བཏང་དགོས་རེད། ད་སྤྱི་ཚོགས་ཀྱི་འདི་འདྲས་བྱས་བྱས་ཡར་རྒྱས་བཏང་བྱས་ཨ་ནི་འགྲོ་བདེ་བོར་སྤྱི་ཚོགས་འདི་བདེ་བོ་བྱས་བྱས་ཨ་ནི་ང་ཚོ་ད་ག་ལ་བར་ད་རྒྱུན་རིང་འདི་འདྲ་རྒྱུན་རིང་འགྲོ་བདེ་བོར་རོ། དེ་འདྲས་ཅིག་རེད། ང་ཚོ་མི་མང་འདི་གིས་བསམ་བློ་ག་རེ་བཏང་དགོས་རེད་ལབ་ཡིན་ན། ད་ད་ལྟ་འོས་མི་གཉིས་ནས་འོས་མི་གཉིས་ཀྱི་སྒང་ལ་ཞེ་རེ་ཐུག་པ་ཡིན་ན། འདི་སྒེར་གྱི་ན་ཚ་འཁྱེར་ཡ་ཡོད་མ་རེད་དེ། འདི་སྒེར་གྱི་སྒང་ལ་ཁྱོན་ནས་འགྲོ་གི་ཡོད་མ་རེད། སྒེར་སྒང་ཁྱོན་ནས་འགྲོ་གི་ཡོད་མ་རེད་རོ། ད་ང་ཚོའི་གི་དམིགས་ཡུལ་ག་རེ། སྤེན་པ་ཚེ་རིང་ཕྱོགས་གཏོགས་ཡིན་ན་རེད། སྐལ་རྡོར་ལགས་ཀྱི་ཕྱོགས་གཏོགས་ཡིན་ན་རེད། དམིགས་ཡུལ་འདི་ག་རེ་ང་ཚོས་འཛིན་དགོས་རེད་ལབ་ན། རྒྱལ་ཁབ་འདི་སུས་ཀྱིས་སྐྱོང་ཐུབ་ས་རེད། སུས་ཀྱིས་འཇོན་ས་རེད། སུ་ལ་ནུས་པ་ཆེ་འདུག་འདི་ལྟ་དགོས་རོ། འདི་ལྟ་ཡས་ལ་ང་ཚོས་ཀྱི་ད་རྩོད་པ་རྒྱག་དགོས་དེ་ལ། ང་ཚོའི་སྤྱི་ཚོགས་ཀྱི་ད་ལྟ་དམངས་གཙོའི་གི་གོ་རྟོགས་འདི་མི་མང་དེ་ཚོ་གི་མགོ་ཚོས་འོ། ད་ཉུང་ཤས་ཅིག་གིས་ག་རེ་བྱེད་དགོས་རེད་ལབ་ཡིན་ན། སྐད་ཆ་འདི་འདྲས་ཀྱི་ཅིག་སྐྱོན་བརྗོད་སླེབས་པ་ཡིན་ན། འདི་ལ་གསང་ཡ། ཨ་ནི་དོན་གཉེར་འདི་ཚོ་ལ་སྡུག་ཅག་ལབ་ཡ་གཅིག་བྱས། རྙོག་དྲ་དངོས་གནས་བསླངས་བསྡད་མཁན་དེ་གས་འདི་ནང་ལ་ད་ག་འདྲས་རྙོག་དྲ་ཆགས་ཡོད་རེད་ཟེར་ལབ་ཡིན་ན། ད་མ་ཡིན་པ་དེ་ཡིན་པ་བཟོས། ཡིན་པ་དེ་མ་ཡིན་པ་བཟོས། རྙོག་དྲ་རྩ་བ་གཅིག་དེ་ཆགས་ཡོད་རེད། གཉིས་པ་དེ་དུས་རྒྱུན་དུ་མི་ད་ལྟ་འདི་ཡི་ནང་ལོགས་ལ་ཡ་ད་སྤྱི་ཚོགས་ནང་ལ་དཀྲུག་བསྡད་མཁན་དེ་ཚོ་ཁེ་ཕན་ཅིག་རག་གི་ཡོད་རེད། ད་རྒྱ་ནག་གི་ད་འདི་ནང་ལ་གནོན་ཤུགས་སྤྲད་དང་ཨ་ནི་ཁོང་ཚོ་ལ་གོ་སྐབས་ཆེན་པོ་ཅིག་རག་ཡོང་དུས་སྒང་ལ་ཨ་ནི་སིང་སིང་ནས་འཛུལ་བྱས་ཨ་ནི་སྤྱི་ཚོགས་དཀྲུག་གི་ཡོད་རེད། གཅིག་བྱས། གཉིས་པ་འདི་ད་ལྟ་ད་ང་ཚོ་གཅིག་འབོད་སྐུལ་ཞུ་ཡས་འདི་ལ། དར་ནག་ཚོགས་པ་རིགས་ལ་ཡ་འདྲ་བོ་འདི་འདྲའི་གི་ཚོགས་པ་རིགས་འདི་འདྲ་བཙུགས་པ་ཡིན་ན། ག་དུས་ཡིན་ན་རྣམ་པ་ཚོ་ད་འདི་ན་ལྷག་བསམ་རྣམ་དག་མི་མང་པོ་ཡོད་རེད། སྤྱི་པའི་དོན་དག་བསམ་བློ་བཏང་སྟེ་འདི་ཚོ་བསམ་བློ་བཏང་ཡས་གལ་ཆེན་པོ་ཞེ་པོ་རེད། ད་གཉིད་ཚད་པོ་རེད། འདས་པའི་ལོ་རྒྱུས་ནས་ལྟ་བྱས། སུ་སུ་གི་ཁེ་ཕན་ལེན་གྱི་འདུག་དེ་ལ། སུ་སུ་གིས་ག་རེ་བྱེད་ཀྱི་འདུག་ད་ལྟ་ག་འདྲའི་ཆགས་འདུག་གནས་སྟངས། ཡིན་གཅིག་མིན་གཅིག་ལྟ་དགོས་རེད། ཁྱེད་རང་ཚོ་ལམ་ཁ་མ་ནོར་བ་ཅིག་ལ་ཕེབས་དགོས་ཀྱི་རེད། གཅིག་འདི་ཆགས་དགོས་རེད། བོད་པའི་སྤྱི་ཚོགས་ནང་གཅིག་ག་རེ་ཡོད་རེད། སྡུག་པ་འདི་མ་དྲང་རྙོག་དྲ་ཆགས་ཀྱི་རེད། སྡུག་པ་ཆགས་ཀྱི་རེད། འདི་རེད་མི་རེད་ལབ་ནི་ཁ་བཙུམ་བཅུག་གི་འདུག་ཨ་མི་ལ། ཨ་ནི་མི་ནང་ཁུལ་ལ་སྤུ་ར་མ་འཆམ་པ་བཟོ་ཡས་དང་ཨ་ནི་སྡུག་ཅག་བཟོ་ཡས་དང་གཅིག་ཡོད་རེད་བ། འདི་ག་འདྲས་ཆགས་དགོས་རེད་ཟེར་ལབ་ཡིན་ན། ད་འདི་འདྲས་དུས་རྒྱུན་དངོས་གནས་བྱས་ན་འདི་བཤད་བསྡད་མཁན་འདི་གཞི་མེད་སྐྱོན་བརྗོད་མིན་པ་ཡིན་ན་བཤད་བསྡད་མཁན་འདི་གིས་ག་རེ་ལ་ཕན་ཐོགས་རེད། རྒྱལ་ཁབ་ལ་ཕན་ཐོགས་རེད། མི་མང་པོ་ལ་གཉིད་སད་དགོས་རེད། སྤྱང་གྲུང་སླེབས་རེད། ཀླད་པ་ཡར་རྒྱས་འགྲོ་རེད། ཤེས་ཡོན་མང་ང་ཆགས་ཀྱི་རེད། དམངས་གཙོ་གོ་རྟོགས་མང་ང་སླེབས་ཀྱི་རེད། དེ་མ་ཡིན་པ་ལ་སིང་སིང་ཀུ་ཀུ་ད་མི་ཚང་མ་ཁ་བཙུམ་ནས་བསྡད་བྱས་པ་ཡིན་ན་ག་རེ་ཆགས་ཀྱི་རེད་ལབ་ན། སྤྱི་ཚོགས་དྲ་རྒྱ་དྲ་ལམ་འདི་འཛམ་བུ་གླིང་ནང་ལ་ད་འཛམ་བུ་གླིང་ནང་དེང་སང་དྲ་རྒྱ་དྲ་ལམ་ལ་ཤུགས་ཆེ་ཡོད་མ་རེད་ད། Social media rules the world། ཚེ་སྔོན་མ་ཡིན་ན་ཊི་ཝི་ཅིག་ཡོད་རེད། ཊི་ཝི་འདི་ནང་ལ་ད་རྒྱ་གར་ཡིན་ན་དུར་དར་ཤན་འདི་བཤད་བསྡད་ཀྱི་རེད། ཆུ་ཚོད་6་པ་འདྲ་བོ་ཅིག་རེད། ཞོགས་ཀས་ཅིག་སྟོན་གྱི་རེད། འདི་ག་རེ་ལྟ་བ་ཡིན་ན་ད་ག་རང་མ་གཏོགས་མེད་རོ་ད། འཛམ་བུ་གླིང་21st century ཆགས་བསྡད་ཡོད་རེད་ད། འཛམ་བུ་གླིང་ཚང་མ་གནས་ཚུལ་དུས་ཚོད་ཐུང་ཐུང་ཞིག་ནང་ཚང་མ་ཧ་གོ་ཡོང་གི་རེད། བྱེད་འདུག་ག་ད་ང་ཚོ་ག་ཅི་ནས་བཤད་ཆོག་གི་ཡོད་མ་རེད། ང་ཚོ་ག་རེ་བྱས་ནས་སྡུག་ཅག་རེད། བསམ་བློ་ཡག་པོ་གཏོང་། སྡུག་ཅག་ལ་དབྱེ་བ་དཔྱད་ཤེས་པ་དགོས་རེད། དགེ་དང་སྐྱོན་ག་རེ་འདུག་འོ་འདི་ལ་ལྟ་ནས་དམངས་ལ་ག་རེ་ཕན་གྱི་འདུག་ད་ལྟ་འདི་གནས་སྐབས་ཆུང་ཆུང་ཅིག་ལ་ཕན་གྱི་མེད་པ་གནོད་ཀྱི་ཡོད་ན་གི། རྒྱུ་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་བྱས་ག་རེ་ལ་ཕན་གྱི་འདུག་འདི་གཅིག་ལྟ་བ་རེད། མ་འོངས་པ་ལ་མི་འདི་ཚོ་དམངས་གཙོ་ལབ་ན་བཤད་ཆོག་པ་ལབ་ཆོག་པ་ཕོད་ཆོག་པ་དེ་འདྲ་ཅིག་ཡོད་པ་ཅིག་ངོས་འཛིན་ཅིག་ཆགས་དགོས་པ་ཧ་གོ་དགོས་པ་རེད། ད་སློབ་སྦྱོང་འདི་རག་དགོས་པ་ཅིག་ད་ང་ཚོ་དྲ་ལམ་ནང་ག་བྱེད་འདུག་མི་མང་ཆེ་གི་དུས་རྒྱུན་དུ་མ་ཐོན་མཁན་འདི་ཚོ་ག་རེ་བྱེད་ཀྱི་རེད། Direct Messenger དེ་ནང་ལ་འདིར་ད་སྡུག་པ་ཚང་མ་བཀྲམ་གི་རེད། བཀྲམ་གི་རེད། བཀྲམ་གི་རེད། ད་འདི་བཀྲམ་ཡས་འདི་ག་ཚོད་ཤུགས་ཆེན་པོ་བཀྲམ་གི་རེད། ཁོ་འདིར་send send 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 ལ་གནས་མེད་གཅིག་པུ་རེད། ག་ཚོད་འགྲོ་གི་རེད་ད། ད་དཔེར་ན་ང་འདྲ་བོ་ཅིག་ལ་འགྲོ་ན་ངེད་ཀྱི་མི་ག་ཚོད་ལྟ་མཁན་སྟོང་ཕྲག་ཁ་ཤས་ཅིག་ཡོད་རོ། འདི་ཚང་མར་བཀྲམ་གི་རེད། ད་ག་ནང་ད་མི་ངའི་ལྟ་མཁན་སྟོང་ཕྲག་ཁ་ཤས་འདི་ནང་ལོགས་ལ་མི་རེ་རེ་ལ་རོ་སྟོང་ཕྲག་ཁ་ཤས་ཡོད་རོ། ད་ཁོང་ཚོ་ལ། ཁོང་ཚོ་གི་Facebook friend list ནང་སྟོང་ཕྲག་དེ་ཁྲི་ཁྲི་གི་འབུམ་འབུམ་འདི་འདྲ་ཞིག་ཆགས་འགྲོ་གི་རེད། གནས་ཚུལ་གོ་འགྲོ་གི་རེད་ད་ཡག་ཐུག་ཚང་མ། ཨ་ནི་ག་རེ་བྱས་ནས་བྱས་པ་རེད་ད། བཀྲམ་པ་དེ་ལ་སྡུག་ག་ག་རེ་བྱས་ནས་ཆགས་པ་རེད། ཡིན་ནའི་ང་ཚོ་གི་དབྱེ་བ་ག་རེ་བྱེད་དགོས་ལབ་ན་ཡག་སྡུག་དེ་དབྱེ་བ་བྱེད་དགོས་རེད། རེད་བ། འདི་དཔེ་གལ་ཆེན་པོ་དམངས་གཙོ་ལའང་འདི་རེད་ད། འཛམ་བུ་གླིང་གི་ནང་ལོགས་ལ། ལུང་པ་དམངས་གཙོའི་རྒྱལ་ཁབ་ཡར་ཐོན་ཅན་གྱི་ལུང་པ་འདི་ཚོ་ལྟ་དང་ཨ་རི་ཁེ་ན་ཌ་འདི་ཚོ། པར་ལི་མེན་ནང་ཌི་བེཊ་ནང་ལྟ་དང་ཁྱེད་རང་ཚོ། ལྟ་བ་མ་མཐུན་པ་ཁོང་ཚོ་རྩོད་པ་རྒྱག་གི་རེད། ཡ་མ་བྱེད་ཀྱི་རེད་རོ། ཕྱི་ལོགས་བྷི་རེག་སྐབས་ལ་ཚང་མ་མཉམ་པོ་བསྡད་ནས་སྐད་ཆ་བཤད་འཇོག་ལངས་བསྡད་རེད། ཁོང་ཚོ་གི་ལྟ་བ་ག་རེ་ཡོད་རེད། འདི་ང་ཚོ་གི་ལས་འགན་ཅིག་རེད། བསམ་བློ་འདི་མཐུན་གྱི་མེད་ན་ཁྱོད་ག་ཅིག་བཤད་རྒྱུ་འདི་མཐུན་གྱི་མི་འདུག་ད་འདི་འདི་རེད། འགལ་ཟླ་འདི་རེད། འདི་ག་ཅིག་འདི་ལ་ཁེ་འདི་འདུག་གྱོང་འདི་འདུག་འོ་ཡ་གནོད་འདི་འདུག་བྱས་བྱས། འགྲེལ་བཤད་རྒྱབ། ཚང་མ་ལབ་ཡ་འདི་ལབ། ཕར་ཕྱོགས་ཀྱི་སྟོན་ཡ་སྟོན། འདི་ཕྱོགས་སྟོན་ཡ་སྟོན། སྐྱོན་སྟོན། ཡག་ག་བཟོས་རྡོག་རྡོག་བཟོས། ཚར་ད། ཕྱི་ལོགས་ཐོན་པ་དང་ཁོང་ཚོ་ཊི་བྷི་རེག་ལ་ཚང་མ་མཉམ་པོ་བསྡད་ཡོད་རེད། ཧ་ཧུ་ལ་བསྡད་ཡོད་རེད། གཅིག་གིས་གཅིག་དགྲ་ཡོད་མ་རེད། ང་ཚོའི་སྤྱི་ཚོགས་དེ་ག་རེ་རེད། གཅིག་དྲང་བདེན་བཤད་མཁན་ཅིག་ཡོད་ན་ཡར་ཐོན་པ་ཡིན་ན། ཨ་ནི་དེ་ལ་དཀར། སྡུག་ཅག་བཟོས། གཞི་མེད་སྐྱོན་བརྗོད་ཡིན་པ་ཡིན་ན་ད་སྡུག་ཅག་བཟོ་དགོས་རེད། ད་དེ་ཚོ་ལ་ཌིས་ཀ་རེཇ་བྱེད་དགོས་རེད། མ་འོངས་པ་ལ་ཐོན་ཐུབ་མ་རེད་ཁོང་ཚོ། ངས་དཔེར་ན་དཔེ་ཅིག་བཞག་པ་ཡིན་ན། ཨ་ནི་ཚོགས་པ་སུས་བཀྲམ་པ་ཡིན་ན་ད་འདི་སྐབས་ལ་ད་ལྟ་བར་དུ་ཨ་ནི་སྐལ་རྡོར་ལགས་ལ་ནག་ཉེས་འདྲ་མི་འདྲ་བཀོད་ནས་ད་འདི་ནང་ནས་ངེད་ཀྱིས་དཔེ་ཅིག་བཞག་པ་ཡིན་ན། རྒྱལ་བ་རིན་པོ་ཆེ་ཁོང་ལོ་2010་གི་ལོ་ག་ཚོད་རེད། 2010་ལ་ཨ་ནི་ད་ལྟ་ཧོ་ཊེལ་ཅིག་གི་རྒྱབ་ལོགས་ནས་ཡར་ཕེབས་དགོས་ཡས་ཅིག་ཆགས་ཡས། དེ་ད་ལྟ་འདི་གར་བེཇ་གི་ཨེ་རི་ཡ་ནས་ཕེབས་དགོས་ཡས་དེ་ཚོ་རྗེས་ལ་སྐལ་རྡོར་ལགས་ལ། སྐལ་རྡོར་ལགས་དེ་དུས་ཨ་ནི་དོན་གཅོད་རེད་ཅེས་བྱས། ཨ་ནི་ཁོང་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་འགན་མ་འཁྱེར་ནས་དེ་འདྲ་དེ་འདྲ་བྱས་ལ་སྐལ་རྡོར་ལགས་ལ་ཨ་ནི་དེ་འདྲའི་གི་སྐྱོན་བརྗོད་བྱེད་དུས་ད་འདི་ཚོ་གཞི་མེད་སྐྱོན་བརྗོད་ལ་འདིར་སྐལ་རྡོར་ལགས་དོན་གཅོད་འདི་2013་ནས་ཨ་ནི་2016་བར་དུ་རེད་བ། 16་གི་སེབ་ཊེམ་བར་བར་དུ་ཡིན་ཟེར་ཕལ་ཆེར། ཨ་ནི་2010་ལ་ཁོང་དོན་གཅོད་སྐལ་རྡོར་ལགས་མ་རེད་བ། སྐལ་རྡོར་ལགས་འབྲེལ་བ་ཁོ་རང་ཡོད་མ་རེད། ཨ་ནི་སྐལ་རྡོར་ལགས་བཙུགས་ཤག་ད། ད་མི་ཚང་མ་ད་ཅིག་ག་ལབ་ད་ནག་ཉེས་འདི་སྐལ་རྡོར་ལགས་ལ་བཀོད་ཅིག་ད་འདི་དངོས་སུ་བདེ་བོ་ཞུ་ཆགས་སོང་། དེ་འདྲའི་གི་གཞི་མེད་སྐྱོན་བརྗོད་དེ་འདྲ་བྱས་ཐོག་ད་འདི་ཚོ་ཉེན་ཁ་ལྗིད་པོ་ཞུ་རེད། ད་སྤྱི་ཚོགས་ནང་ལ་དངོས་གནས་ད་དྲུག་པ་རུ་བཏང་ཉེན་འདི་ཚོ་རེད། ད་ང་ཚོ་འདོན་འདོད་ལ་དབྱེ་བ་ཕྱེ་ཐུབ་པ་དགོས་རེད་ད། ཁོ་ སྐྱོན་བརྗོད་བཏོན་པ་དེ་ཁ་ཕར་གསལ་པོ་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། བཀབ་བཞག་ཡ་ཡོད་མ་རེད་ད། མི་དཀར་པོ་ལ་ནག་པོ་བཟོས་པ་ཡིན་ན་ནག་པོ་ལ་དཀར་པོ་བཟོས་དེ་འདྲ་བྱས་ན་འགྲིག་གི་མ་རེད། དེ་ཚོ་དཔེ་གལ་ཆེན་པོ་རེད། ག་རེ་ཡོད་ན་སྐྱོན་ག་རེ་ཡོད་ན་ད་དེ་ཚོ་སྐྱོན་དེ་གཞི་མེད་སྐྱོན་བརྗོད་ཡོད་ན་ང་ཚོ་གིས་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། མི་མང་བརྡབ་གསིག་བཏང་ཡ་དེ་རྒྱུ་རྐྱེན་རྩ་བ་དེ་ནས་ཐུག་པ་རེད་ད་རྩ་བ་དེ། ཨ་ནི་ང་ཚོ་སྤྱི་ཚོགས་དེ་རྩ་བ་རུལ་འགྲོ་བའི་རྒྱུ་མཚན་དེ་རེད། འོ་དེ་འདྲ་རེད། རྒྱུ་མཚན་དམིགས་ཡུལ་འདི་འདྲ་སེམས་དགོས་པ་རེད། མི་འདི་ཚོ་མི་ངན་རིགས་འདི་ཚོ་ལ་རོ་མེད་པ་བཟོ་ཡ་ལ་ང་ཚོ་གི་ཐབས་ཤེས་ག་རེ་ཡོད་ན་བཏང་དགོས། སྤྱི་ཚོགས་ད་དུང་བར་དུ་བཏང་མཁན་འདི་ཚོ་ལ་མེད་པ་བཟོ་དགོས་པ་རེད། ང་ཚོ་གི་འདི་ལ་ཐབས་ཤེས་བྱེད་དགོས་པ་རེད། སྐྱོན་བརྗོད་ཡག་ག་སྟོན་མཁན་འདི་ཚོ་ལ་ཨེ་པི་རི་ཤི་ཨེཊ་བྱེད་དགོས། མཐུན་གྱི་མེད་ན་ཕར་སྐད་ཆ་དྲི་དགོས་རེད། འོ་འདི་འདི་འདྲ་མ་རེད་འདུག་ད་འདི་འདི་འདྲ་འདི་ལ་རྒན་ད་ཅིག་འདི་འགྲོ་གི་འདུག་ད་འདི་འགྲོ་གི་འདུག་སྐད་ཆ་འདི་འདྲ་བཤད་པ་ཡིན་ན། སློབ་སྦྱོང་ཚང་མ་ལ་རག་ཚང་མ་ལ་རླུང་ལངས་མ་དགོས་པ། ག་ས་འཁྲུག་པ་རྒྱབ་མ་དགོས་པ། གང་ཡང་མི་འདུག་ད་རྡོག་རྡོག་ཅིག་བསམ་བློ་བཏང་དང་། ང་ཚོ་གཉིས་ཡོད་རེད་ད་ད་ལྟ། རོ། སྤེན་པ་ཚེ་རིང་། སྐལ་རྡོར་ལགས། གཉིས་ཡོད་རེད། ད་ཁོ་གཉིས་ཀྱི་རྩོད་གཞི་རྩོད་གླེང་འདི་འགྲོ་དགོས་ར་ད། དེའི་ནང་ནས་གལ་ཆེ་ཤོས་འདི་ང་ཚོའི་གི་དམངས་གཙོའི་གོ་སྐབས་གལ་ཆེ་ཤོས་འདི་ག་རེ་རེད་ལབ་ན་ད། ཌི་བེཊ་ལབ་ཡ་དང་རྩོད་གླེང་བགྲོ་གླེང་འདི་དམངས་གཙོའི་གི་གལ་ཆེ་ཤོས་ཅིག་རེད་ད། འོས་ཤོག་སུ་ལ་བླུག་དགོས་འདུག་ག་རེ་བླུག་ག་རེ་བྱས་ནས་བླུག་དགོས་འདུག་གང་ཡིན་ཟེར་ན། ཌི་བེཊ་འདི་དགོས་པའི་རྒྱུ་མཚན་དེ་ག་རེ་ལབ་ན། ད་མི་འདི་གཉིས་ཀྱིས་ད་དབྱིན་ཇི་སྐད་ནང་མ་སོང་ན་raw, uncut, unfiltered། ད་གང་ལྟར་མི་གཉིས་ཀྱིས་སོ་སོའི་གི་ད་ཁྱད་ཆོས། ཤེས་ཡོན། འཇོན་ཐང་། ཁོ་ལ་པེ་ཤན་ག་ཚད་འདུག་རུ་ང་བོ་ག་ཚད་འདུག་ཨ་ནི་ཁོ་ལ་ང་རྒྱལ་ག་ཚད་འདུག་སྤྱོད་པ་སྤྱོད་ལམ་ཚང་མ་སྤྱོད་པ་ཡིན་གྱིན་རོ། བསམ་བློ་བཏང་སྟངས། ལྟ་བ་འཁྱེར་སྟངས། མ་འོངས་པ་དམིགས་ཡུལ་འཁྱེར་སྟངས། ཕུགས་རྒྱང་ག་རེ་འདུག་ད་ལྟའི་ག་རེ་འདུག་ཁོའི་གི་གནས་ཚད་ག་ཚད་འདུག་ཀླད་པ་གི་ཤེས་ཚད། ཀླད་པ་ཆེ་ཆུང་ག་ཚད་འདུག་ང་ཚོ་འདི་ལྟ་ཡ་གི་རྒྱུ་མཚན་ལ་ལྟ་ནས་ཌི་བེཊ་ལབ་ཡ་འདི་གལ་ཆེ་ཤོས་ཅིག་རེད་ད། ཌི་བེཊ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། གནད་འགག་དང་ཤོས་ཅིག་རེད་ད་འདི། ང་ཚོ་འོས་ཤོག་གི་ད་འོས་འཕེན་ཡས་ལ་གནད་འགག་དང་ཤོས་ཅིག་ཆགས་བསྡད་རེད་ད་འདི། ཌི་བེཊ་མེད་ན། ད་ཝོཊ་ག་འདྲས་བླུག་གི། བྷ་ལའིན་ཌི་ལི་བླུག་ཡ་རེད། མིག་བཙུམ་ནས་བླུག་ཡ་རེད་ཝོཊ། འོས་ཤོག་འདི། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ག་འདྲས་ཤིག་ལྟ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་རོ། ཡིན་གཅིག་མིན་གཅིག་ཌི་བེཊ་ལབ་ཡ་འདི་དགོས་ཀྱི་ཡོད་རེད། ཨ་ནི་ཕྱི་ཁ་ལ་ང་ཚོ་ལུང་པ་ག་ས་ག་ལ་གྲམ་བསྡད་ཡོད་རེད། ང་རང་ཚོ་མི་རིགས་འདི་ཕྱི་ཁ་ནས་མི་སྣ་གདན་འདྲེན་ཞུས་ནས་བགྲོ་གླེང་བྱེད་དགོས་ཀྱི་ཡོད་རེད། དབྱིན་ཇི་ནང་བྱེད་དགོས་ཀྱི་ཡོད་རེད། བོད་པ་སྤྱི་ཚོགས་གཅིག་པུ་མ་ཡིན་པ་ག་ས་ག་ནས་བྱེད་དགོས་ཀྱི་ཡོད་རེད། ཨ་ནི་མི་གཅིག་གིས་ད་ཁོའི་གི་ནུས་པ་ག་ཚད་ཡོད་མེད། ཁོའི་གི་བསམ་བློ་དང་ཤེས་ཚད་ག་ཚད་ཡོད་མེད་འདི་ནས་ཐོན་ཡོང་གི་རེད། ད་འདི་མ་བལྟ་བ་ཡིན་ན། སུ་ལ་གྱོང་རག་གི་རེད་ལབ་པ་ཡིན་ན། ང་ཚོ་བོད་མི་རིགས་རྒྱལ་ཁབ་ཅིག་ལ་གྱོང་རག་གི་རེད། གྱོང་ཆུང་ཆུང་མ་རེད་ད། འདི་ལོ་5་འདི་ནག་ཁུང་ཆགས་འགྲོ་གི་རེད། བསམ་བློ་ཡག་པོ་བཏང་རྣམ་པ་ཚོ་ད། ད་དུས་ཚོད་འདི་21st century་རེད། རོ། ང་ཚོ་གཅིག་གིས་གཅིག་ལ་དགྲ་བཟོས་བྱས། ཁོ་སྡུག་ཅག་རེད་ཁྱོད་སྡུག་ཅག་རེད་ལབ་ཡ་ཞིག་འདུག་འདི་རིགས་འདི་རྩ་བ་ནས་མ་གནང་རོགས་གནང་། ཁམས་པ་སྡུག་ཅག་རེད། ཁམས་པ་ཚང་མ་སྡུག་ཅག་མ་རེད། རེ་གཉིས་ཅིག་ཡོད་རེད། སྤྱི་ཚོགས་ག་བ་ལ་ཡོད་ནི་ཡོད་རེད། ད་འདི་མདོ་སྟོད་མདོ་སྨད་དབུས་གཙང་ཚང་མ་ལ་ཡོད་རེད། མི་གད་སྙིགས་ཁ་ཤས་ཡོད་རེད། དེ་ཚོ་མགོ་ཚོས་ལ་མ་ཚོས་བྱེད་བསྡད་མཁན་དེ་འདྲ་རེད། ད་འདིའི་ནང་ནས་སིང་སིང་ཁུག་ཁུག་ནས་འཛུལ་བྱས། ཨ་ནི་ཁེ་ཕན་ལེན་མཁན་སྤྱི་ཚོགས་ད་འགྲིག་པ་འགྲིག་བཏང་བསྡད་མཁན་དེ་ཚོ་འདིའི་ནང་ལ་དཔེ་མང་པོ་ཡོད་རེད། འདི་ནང་ནས་ངས་བོད་ཡིག་ཏོག་ཙམ་བྲིས་ཤེས་མཁན་དེ་ཚོར་བཤད། སྤྱོད་པ། འདི་ཚོའི་ནང་ལོགས་ལ་དཔེ་མང་པོ་འདུག་འདི་ཚོའི་ནང་ལོགས་ལ་མང་ཤོས་འདུག་ད་དོགས་པ་ཟ་ཡ་དེ་དོགས་པ་རེད་བ། ཁོང་ཚོའི་གི་ནང་ལོགས་ལྟ་ཡ་འདུག་ག་ལ། དེ་འདྲའི་འདྲ་བོ་ཞིག་འདུག་ང་ཚོ་དམངས་གཙོ་ལབ་ཡ་དེ་འཛམ་བུ་གླིང་རྒྱལ་སྤྱི་མཉམ་འབྲེལ་རྒྱལ་སྤྱི་ལྷན་ཁང་གིས་ཨ་ནི་འཛམ་བུ་གླིང་འདིའི་ནང་ལོགས་ལ་གཞི་རྩའི་འགྲོ་བ་མི་གི་ཐོབ་ཐང་ཅིག་ཡིན་ལབ་ནས་འདི་ཁྲིམས་འཆར་བཟོས་ཡོད་རེད། འཛམ་བུ་གླིང་ནང་ལ། དམངས་གཙོ་ལབ་ཡ་དེ་ཚང་མ་སྤྱི་སྙོམས་ཡིན། མི་གཅིག་ཡིན་པའི་ཆ་ནས་ཁོ་ལ་ཐོབ་ཐང་གཅིག་པ་ཡོད། འདི་བཤད་རེད། ད་ང་ཚོའི་སྤྱི་ཚོགས་འདི་བསམ་བློ་མ་བཏང་བ་བྱས། བསམ་བློ་གཞན་པ་ག་རེ་ག་བཏང་དགོས་རེད་ལབ་ན། ད་ང་ཚོའི་གི་སྐྱོན་བརྗོད་བཏོན་བསྡད་པ་དང་ད་གནས་ཚུལ་འདྲ་མི་འདྲ་ཡོང་དུས་སྒང་ལ་ལམ་སང་ག་རེ་སེམས་འཚབ་བྱ་དགོས་རེད། ཨོ་ད་སྤྱི་ཚོགས་ད་དཀྲུག་གི་འདུག་དེ་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་སྡུག་ཅག་རེད་ཡིན། ད་འདི་གའི་གི་གནས་ཚུལ་འདི་ཡག་ག་སྡུག་པ་འདི་སོ་སོ་གི་ཐག་བཅད་དགོས་པ་རེད། སྡུག་པ་ཞིག་བཀྲམ་ན་མི་ཚང་མ་སྡུག་ཅག་ཆགས་ཀྱི་ཡོད་མ་རེད། སོ་སོའི་གི་བསམ་བློ་བཏང་སྟངས་དེ་བཏང་ཤེས་ཀྱི་ཡོད་ན། ཀུན་སྤྱོད་དེ་འཁྱེར་ཤེས་ཀྱི་ཡོད་པ་ཡིན་ན་ཡག་ལམ་ཁ་ལ་འགྲོ་གི་རེད་བ། མ་འོངས་པ་མ་ཡོང་བ་ཅིག་གི་དོགས་སེམས་ཅིག་བྱེད་ཀྱི་རེད་བ། མི་སྡུག་ཞིག་ཡར་རྒྱས་འགྲོ་གི་རེད་སྤྱི་ཚོགས་དེ། ང་ཚོའི་སྤྱི་ཚོགས་དེ་རྦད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 ། ད་ལོ་གཉིས་གསུམ་མ་གཏོགས་བསྡད་མེད་ན་མི་ཚེ་འདི་རེད་བ། ཨ་ནི་རྦད་ནས་འགྲིག་གི་ཡོད་རེད་ད། ཨ་ནི་འགྲོ་གི་འགྲོ་གི་ཤི་གི་ཤི་གི་འགྲོ་གི་འགྲོ་གི་ཤི་གི་ཤི་གི་ཚར། ང་ཚོ་མི་འདི་ལོ་100་གི་ནང་ལོགས་ལ་གནས་དུས་སྒང་ལ་ལོ་100་ཕྱོགས་གཅིག་ད་དུང་དཔེ་རིང་པོ་ཆགས་བསྡད་རོ། རྒས་ར་འདུག་འགྲོ་བསྡད་ཡོད་ད། གང་ཡིན་ཟེར་མི་ཚེ་གཅིག་འདི་ཕྱོགས་གཅིག་ནས་རིང་པོ་རེད་བ། ཨ་ནི་རྒས་རབས་འགྲོ་བསྡད་དུས་སྒང་ལ། རྒས་རབས་ཀྱི་ལོ་རྒྱུས་འདས་པའི་ལོ་རྒྱུས་ནས་ད་ལྟ་བལྟས་བསྡད་ན་དེ་ནི་འདི་འདྲ་རེད། སྐབས་མཚམས་གཅིག་ལ་གས་ཡོང་གི་རེད། འོ་ད་ཉི་མ་འདི་འདྲ་འདི་འདྲ་གཅིག་ཆགས་རེད། ཡང་སྐྱོན་དེ་ཚོ་རྦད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 ་ཉི་མ་གཅིག་ཡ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 ་སྤུངས་ཡང་གས་ཀྱི་རེད། ཡང་འདི་རྒས་རབས་གཅིག་ཐོན་གི་རེད། ཨ་ནི། ང་ཚོ་འདི་ནང་ལོགས་ལ་ང་རང་ཚོ་གི་སྤྱི་ཚོགས་འདི་འདས་པའི་གི་ལོ་རྒྱུས་འདི་གི་ནང་ལ་གོ་ཆོད་ཡོད་མ་རེད། དཔེ་ཁོ་རང་ནག་ཁུང་ནང་ལ་ད་ག་བ་སླེབས་འགྲོ་ཡོད་མེད། ག་བ་ཐུག་འགྲོ། ག་བ་སྣ་ཁུག་བརྡབ་འགྲོ་ཡོད་མེད་ཧ་མ་གོ་རྐྱང་རྐྱང་འགྲོ་བསྡད་པ་ཡིན་ན། མི་ཚེ་འདིའི་ནང་ལོགས་ལ་ང་ཚོའི་ལུང་པ་དེ་ལ་ཡར་རྒྱས་འགྲོ་ཡ་ཕར་བཞག་སྤྱི་ཚོགས་དེ་ག་བ་སླེབས་ཀྱི་རེད། གལ་ཆེ་ཤོས་དེ་ང་ཚོ་སོ་སོ་གི་འགྲོ་བ་མི་གི་ཐོབ་ཐང་འདི་ལེན་ཡ་དེ་ཧ་གོ་ཡ་དེ་གལ་ཆེན་པོ་དཔེ་རེད། ས་མཚམས་དེ། མི་གཅིག་གིས་གཅིག་ལ་ personal attack བྱེད་ཡ་ཡོད་མ་རེད། ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དམངས་གཙོ་གི་གོ་རྟོགས་འདི་རེད་བ། རྣམ་པ་ཚོ་ཡིན་གཅིག་མིན་གཅིག་ང་ཚོ་དམངས་གཙོ་གི་འདི་ཆ་ཤས་ལེན་དགོས་རེད། འོས་ཤོག་བླུག་དགོས་རེད། གལ་སྲིད་རྒྱལ་ཁབ་འདི་ལ་ཤ་ཞེན་ཡོད་ན་འོས་འཕེན་དགོས་རེད་ཞུ་ཡིན། རྣམ་པ་ཚོ་ད་ད་རིང་འདི་ལ་ཡ་ཨ་ནི་ངེད་ཀྱི་བསྟན་འཛིན་གཟིགས་པར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཏོག་ཙམ་ཅིག་བསམ་བློ་རྒྱ་ཆེ་བཏང་རོགས་གནང་། ཨ་ནི་ལམ་སང་ཅིག་ཁ་ལོར་ད་འདི་མ་གནང་རོགས་བྱེད། མ་འོངས་པ་ལ་ཡིན་ན་ད་འདི་ཚོ་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལ་སྡུག་པ་དེ་འདྲ་ལ་ཁ་ལོར་སྤྱི་ཚོགས་དཀྲུག་ཡས་ཀྱི་རིགས་དེ་ཚོ་ལ་གཟབ་གཟབ་གནང་རོགས་གནང་། ཨ་ནི་མཐའ་སྡོམ་འདི་ལ་རྣམ་པ་ཚོ་ཞུ་ཡ་ག་རེ་ཡོད་ཟེར་ལབ་ན། ང་རང་སྤུན་ཀྱག་ཚང་མ་ཨ་མདོ་ནས་ཡིན། ཨ་ནི་སྤུན་ཀྱག་མང་པོ་ཁམས་པ་ནས་ཡིན། མཐའ་སྡོམ་འདི་ག་རེ་ཞུ་ཡོད་ལབ་ན། མདོ་སྟོད་མདོ་སྨད་དབུས་གཙང་ང་ཚོ་ཚང་མ་དམིགས་ཡུལ་གཅིག་རེད། འོ་འདི་ཞུ་ཡ་ཡིན། རྣམ་པ་ཚོ་ཨ་ནི་ཐུགས་རྗེ་གནང་།